ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས་རྩ་བ་ཤེས་རབ་རབ་བྱེད་22པའི་ནང་དེ་གསུངས་འདུག་ག། འོ་ད་སངས་རྒྱས་བཅོམ་ལྡན་འདས་གལ་ཆེན་པོ་གཅིག་ང་ཚོ་དད་པ་བརྩི་སའི་བཅོམ་ལྡན་འདས་དེ། བཅོམ་ལྡན་འདས་ཀྱི་ཟག་མེད་ཀྱི་ཕུང་པོ་དེ་བཅོམ་ལྡན་འདས་མ་རེད་པ། རེད་ད། ཟག་མེད་ཀྱི་ཕུང་པོ་ལས་གཞན་དུ་ཡང་བཅོམ་ལྡན་འདས་ཡོད་མ་རེད་པ་ད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་ལ་ཕུང་མེད་དེར་དེ་མེད། ཨེ་ནི། དེ་བཞིན་གཤེགས་པ་ཟག་མེད་ཀྱི་ཕུང་པོ་ལ་བརྟེན་པ་དང་། ཟག་མེད་ཀྱི་ཕུང་པོ་དེ་བཞིན་གཤེགས་པ་ལ་བརྟེན་པ་ཡང་མ་རེད། དེ་བཞིན་གཤེགས་པ་ཟག་མེད་ཀྱི་ཕུང་པོ་ལྡན་པ་ཡང་མ་རེད། དེ་བཞིན་གཤེགས་པ་ཕུང་ལྡན་མིན། ད་དེ་བཞིན་གཤེགས་པ་ག་པར་ཟེར་བ་རེད། རྙེད་ཡ་མི་འདུག་བ། ཁ་སང་ངས་ལབ། ཁ་སང་ཞུ་ཡ་དེ་རེད། ད་དེ་ཚུར་ང་རང་ཚོ་ཚུར་སྦྱར་ནས་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ན་ཁྱོན་ནས་རྙེད་ཡ་མི་འདུག་བ། བདག་ཟེར་ཡ་དེ་རྩ་བ་ཉིད་ནས་མཛུབ་བཙུགས་ས་མི་འདུག་བ།